རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་འདི། བསྟན་འཛིན་དཔག་མེད་རི་གླིང་བཀོད་པའི། ཤེས་རབ་ཉི་ཟླའི་སྣང་བའི་ཆོས་ཀུན་བཟང་། ཐུབ་མཆོག་དོན་ཀུན་སྒྲུབ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་རིགས་མཆོག་ཡོངས་སུ་རྒྱས། ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར། ཕྲིན་ལས་ཆེན་པོའི་མཁའ་དང་མཉམ་པ། དབྱིངས་མགོན་ཆེན་པོའི་ཞབས་ལ་གསོལ་བ་འདེབས། ཞེས་ཐོག་མར་བདག་ཅག་གི་སྟོན་པ་ལ་ནི་ཕྱག་འཚལ། དེའི་རྗེས་སུ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་མཆོག་ལ་གསོལ་བ་འདེབས་པ་སྔོན་དུ་བཏང་ནས། དེ་ནས་དེ་རིང་ག་རེ་ཟ་ཆོས་བཤད་དེར་ནས་བདག་ཉིད་ཀྱིས་གང་ནས་ག་རེ་ཟ་བཤད་པའི་ནས་ག་རེ་ཟ་གཞུང་དེ། དེ་ནས་མཉམ་མེད་དྭགས་པོ་ལྷ་རྗེས་མཛད་པའི་ནས་དྭགས་པོ་ཐར་རྒྱན་གྱི་ད་ལེའུ་ལྔ་པ། ནས་ག་རེ་ཟ་འཁོར་བའི་ཉེས་དམིགས་བཤད་པའི་ཁ་ཐུག་ནས། དེ་ནས་ཡི་དྭགས་དང་ནས་ག་རེ་ཟ་དུད་འགྲོ་དེའི་ཁ་ཐུག་ལ་ནས་མདོར་བསྡུས་བཤད་ཀྱི་ཡིན། དེ་ནས་དེ་ཡང་དང་པོ་ད་ཡི་དྭགས་དེ་ལ་དབྱེ་ན་ག་རེ་ཟ་དང་པོ་ཡི་དྭགས། ད་ཡི་དྭགས་དེ་ལ་དབྱེ་ན་དེ་ནས་ཡི་དྭགས་ཀྱི་རྒྱལ་པོ་གཤིན་རྗེ་དང་། ག་རེ་ཟ་དེ་ལས་འཕྲོས་པའི་ཡི་དྭགས་གཉིས་དེ་འདྲས་བཞག་གི་ཡོད་རེད། ས་བཅད་ག་རེ་ཟ་ས་བཅད་ལ་ད་དབྱེ་བ། དེ་ནས་ད་དེ་དག་གང་ན་གནས་ཤེ་ན། ད་དེ་ཚོ་ག་བ་ག་བ་གནས་ཀྱི་རེད། ད་ས་ནས་དེ་ལ་དང་པོ་ཡི་དྭགས་ཀྱི་རྒྱལ་པོ་གཤིན་རྗེ་དེ། འཛམ་གླིང་གི་ག་རེ་ཟ་འཛམ་བུ་གླིང་གི་འོག་དཔག་ཚད་500་ལ་གནས་ཀྱི་རེད། ག་རེ་ཟ་ད་གཞན་དག་ག་རེ་ཟ་དེ་ལས་འཕྲོས་པའི་ཡི་དྭགས་དེ་ཚོ་ག་རེ་ཟ་ལ་སོགས་པ་དེ་དེ་མྱ་ངམ་གྱི་ཕྱོགས་ལ་སོགས་པ་ངེས་པ་མེད་པར་གནས་སོ། དེ་ཚོ་ལ་གནས་ཀྱི་རེད། དེ་ནས་ད་འདི་ལ་ཡི་དྭགས་འདི་ལ་དེ་ནས་ད་འདི་ད་ག་བ་གནས་ས་དེ་བཞག་ཚར་བ་བྱས། དེའི་རྗེས་ལ་དེ་ནས་ད་ཡི་དྭགས་དཔེར་ན་དེ་ལས་འཕྲོས་པའི་ཡི་དྭགས། ད་འཕྲོས་པའི་ཡི་དྭགས་དེ་ལ་དེ་ནས་ད་དབྱེ་བ་གསུམ་འདྲ་བོ་བཞག་ཅིག་རེད་བ། དེ་ལ་ག་རེ་ཟ་ཟས་སྐོམ་ལ་ཕྱིའི་སྒྲིབ་པ་ཡོད་པ་དང་ཟས་སྐོམ་ལ་ནང་གི་སྒྲིབ་པ་ཡོད་པ། དེ་ནས་ག་རེ་ཟ་ཟས་སྐོམ་ལ་སྒྲིབ་པ་ཡོད་པ་འདི་འདྲའི་གསུམ་བཞག་གནང་གི་ཡོད་རེད། དེ་ནས་ད་དེ་ཚོ་ཡང་ནི་སྡུག་བསྔལ་ད་ཅི་མྱོང་ཞེ་ན། ད་དེ་ཚོ་གི་སྡུག་བསྔལ་ག་འདྲ་མྱོང་གི་རེད་ཟེར་ན། དེ་ནས་དང་པོ་ཟས་སྐོམ་ལ་ད་དང་པོ་ག་རེ་ཟ་ཡི་དྭགས་རྫུ་འཕྲུལ་ཅན་ཁ་ཅིག་གིས་ནི་ལྷ་ཡི་དཔལ་ལྟ་བུ་ཡང་ཉམས་སུ་མྱོང་ག་རེ་ཟ་མྱོང་ངོ་། ད་མྱོང་གི་རེད། དེ་ནས་ག་རེ་ཟ་ཟས་སྐོམ་ལ་ཕྱིའི་སྒྲིབ་པ་ཡོད་པའི་དེ་ནི་ག་རེ་ཟ་ཟས་ཁམས་ག་རེ་ཟ་ཟས་སྐོམ་ལ་ཟས་སྐོམ་ལ་རྣག་ཁྲག་ཏུ་སྣང་བ་དང་། རོ། ག་རེ་ཟ་ཟས་སྐོམ་ལ་ག་རེ་ཟ་རྣག་ཁྲག་ཏུ་སྣང་བ་དང་། དེ་ནས་ག་རེ་ཟ་གཞན་གྱིས་འགོག་པར་མཐོང་བས་བཟའ་བཏུང་གི་དབང་མེད་པའོ། དེ་ནས་གཉིས་པ་དེ་རྗེས་ལ་དེ་གཉིས་པ། ཟས་སྐོམ་ལ་ནང་གི་སྒྲིབ་པ་ཡོད་པས་ནི། དེ་ནས་ག་རེ་ཟ་དཔེར་ན་གཞན་གྱིས་མི་འགོག་ཀྱང་། ག་རེ་ཟ་རང་གིས་བཟའ་བ་དང་བཏུང་བ་ལ་དབང་མེད་པ་སྟེ། ག་རེ་ཟ་དེ་ནས་བཟའ་བཏུང་ལ་དབང་མེད་པ་སྟེ་ག་རེ་ཟ་ཇི་སྐད་དུ། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་ཁྱོན་ཙམ་བཀྲེས་པས་ཉེན། མི་གཙང་གི་ནར་བོར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ལྡན་པ་མ་ལགས་སོ། ད་དེ་ཡི་དྭགས་དཔེར་ན་འདི་འདྲ་བ་ཡི་དྭགས་ལ་དཔེར་ན་ནང་གི་སྒྲིབ་པ་ཡོད་པ་དེ་དཔེར་ན་ག་རེ་ཟ་ཁོ་རང་ཡི་དྭགས་ཁ་ག་རེ་ཟ་ཁ་དེ་དཔེར་ན་ཁབ་ཀྱི་མིག་ཙམ་ལ་ད་ང་ཚོ་ཐག་པ་བླུགས་སའི་ཁབ་དཔེར་ན་ཐག་པ་བླུགས་ཡོད་པ་དེ་འདྲ་བ་མིག་ཙམ་ག་རེ་ཟ་དེ་ཁབ་ཀྱི་མིག་ཙམ་ཞིག་འདི་འདྲའི་ག་རེ་ཟ་བྱིང་བ་ཡོད་དེ་ཡོད་ས་རེད། དེ་འདྲའི་གྲོད་པ་དེ་ཡང་ག་རེ་ཟ་རི་འདྲ་བོ་དེ་འདྲའི་ཆེན་པོ་ཡོད་དེ་དེ་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ནས་ཁོང་གིས་དཔེར་ན་ད་ཟས་ད་གཞན་དག་ཕར་ཟས་ད་ལོངས་སྤྱོད་ད་ཕར་བཞག་དེ་ནས་དེ་མ་ཡིན་པའི་དཔེར་ན་ལྗན་ལྗིན་གྱི་རིགས་ལ་སོགས་པ་དཔེར་ན་རྣག་ཁྲག་ལ་སོགས་པ་དེ་ནས་ང་ཚོ་ཁ་ལུད་དེ་འདྲའི་རིགས་ཙམ་ཞིག་ཡང་དེ་ནས་ཁོང་ལ་དེ་ནས་དཔེར་ན་ལོངས་སུ་སྤྱོད་ཐུབ་པའི་གི་དེ་ནས་དེ་འདྲའི་ནུས་པ་མེད་པ་དེ་འདྲ་ཞིག་ཡོད་རེད། དེ་གསུང་གི་ཡོད་རེད། དེ་ནས་ད་དེ་རྗེས་ལ་དེ་ནས་ཡི་ག་རེ་ཟ། ད་གསུམ་པ་ཟས་སྐོམ་ལ་སྒྲིབ་པ་ཡོད་པ་ཟེར་དེ་རོ། འདི་ཡོད་པ་དེ་ལ་དེ་ནས་གཉིས་བཞག་གི་ཡོད་རེད། དེ་ཡང་དེ་ནས་ག་རེ་ཟ་དང་པོ་དེ་ག་རེ་ཟ། དང་པོ་དེ་དེ་ར་ག་རེ་ཟ། ད་ཟས་སྐོམ་ལ་ག་རེ་ཟ་དང་པོ་དེ་ག་རེ་ཟ། ད་ཟས་སྐོམ་ལ་ག་རེ་ཟ། ཟས་སྐོམ་ལ་སྒྲིབ་པ་ཡོད་པ་ཟེར། ད་དང་པོ་དེ་དཔེར་ན། ད་ཡོད་དེ་ག་རེ་ཟ་འདི་ར་ག་རེ་ཟ། དཔེར་ན་ག་རེ་ཟ། མེ་ལྕེའི་ཕྲེང་བ་དང་། ག་རེ་ཟ་མེ་ལྕེའི་ཕྲེང་རེད་རེད། ད་མེ་ལྕེའི་ཕྲེང་བ་ཅན་དང་། དཔེར་ན་མེ་ལྕེའི་ཕྲེང་བ་ཅན་དང་། ཨ་ནི་ག་རེ་ཟེར། ད་གང་ལྟར་གཙོ་བོ་དེ་ད་མེ་ལྕེའི་ཕྲེང་བ་དེ་རེད་བ། མེ་ལྕེའི་ཕྲེང་བ་ཅན་ཟེར་དེ། ད་དེ་ཚོ་ཨ་ནི་རེད། ད་དེ་གཙོ་བོ་དེ་ཨ་འདི་དཔེར་ན་འདི་ཨ་ནི་ཁ་ལ་ཟོས་པ་ཙམ་གྱིས་དེ་ནས་ཚིག་འགྲོ་གི་རེད་ཟེར་དེ་རེད། ད་ཁ་ཚིག་འགྲོ་གི་རེད། དེ་ནས་གཉིས་པ་དེ་ག་རེ་ཟེར། ད་གཉིས་པ་དེ་ག་རེ་ཟེར་འདི་རེད། ད་གཉིས་པ་འདི་ཚོ་ར་ག་རེ་ཟེར་ཟན་དཔེར་ན་ག་རེ་ཟེར། ཕྱི་ས་དང་དེ་ནས་གཅིན་པ་དང་དེ་ནས་རང་གི་ཤ་བཅད་ཅིང་ཟ་བ་ཟེར་དེ་ཚོ་རེད། ད་དེ་ཚོ་ཤ་བཅད་ཅིང་ཟ་བ་དེ་ཚོ་རེད། དེ་ནས་དེ་ཡང་ཨ་ནི་མྱ་ངམ་གྱི་ཕྱོགས་སུ་འགྲོ་བཞིན་སྣང་བ་བྱེ་བ་རེ་མཐོང་བ་བཞིན་ཡིན་ནོ་ཟེར་ཡ་ཞིག་ཡོད་རེད། ད་དེ་དུས་ཨ་ནི་ད་དེ་ག་རེ་ཟེར་མྱ་ངམ་གྱི་ཕྱོགས་སུ་འགྲོ་བཞིན་ཨ་ནི་སྣང་བ་བྱེ་བ་རེ་མཐོང་བ་དེ་ཨ་ནི་དཔེར་ན་མཐོང་ཚུལ་དེ་མདོར་བསྡུས་འདྲ་བོ་ཅིག་ད་ང་ཚོ་མ་ག་རེ་ཟེར། ག་རེ་ཟེར་མཐར་གྱིས་འགག་པ་མངོན་ཕྱོགས་ལ་དཔེར་ན། གང་ཟག་ཡོད་པ་དེ་ལྟར་མདོར་བསྡུས་ཤིག་ཞུས་པ་ཡིན་ན་ད། ཚིག་ཇི་མ་ཇི་བཞིན་མ་ཡིན་པ་བྱས་མདོར་བསྡུས་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན་དེ་ནས་དང་པོ། ད་དང་པོ་དེ་དཔེར་ན་ད་དེ། དཔེར་ན་ད། ག་རེ་ཟེར་ཚོང་དཔོན་ཞིག་ཡོད། གང་ལྟར་ཚོང་དཔོན་ཞིག་ཡོད་ས་རེད། ཁོ་གི་ཨ་ནི་བུ་ཞིག་ཡོད་པ་བྱས་བུ་དེ་ཨ་ནི་དཔེར་ན་དཔའ་བོ་གིས་ཁོང་ལ་ད། དཔེར་ན་ག་རེ་ཟེར་བང་མཛོད་ནས་དཔེར་ན་གསེར་དངུལ་ལ་སོགས་པ་མང་པོ་ཅིག་བཏོན་ཡིན་ས་རེད། ད་རྒྱུ་མཚན་དཔེ་རྒྱས་མེད་རྒྱས་པ་བཤད་མི་དགོས་བྱས། དེ་ནས་བཏོན་ཡོང་དུས་ག་རེ་ཟེར་ད་ཚོང་དཔོན་ག་རེ་ཟེར་བུ་དེ་ཁོ་བསམ་བློ་ལ་དཔའ་བོ་གིས་ཁོ་ལ་དེ་ནས་ཚོང་གི་ལས་ཀ་འདྲ་བོ་དེ་འདྲ་ཅིག་བྱས་ཟེར་ལབ་ཀྱི་ཡོད་ས་རེད་བསམ་ནས་ཁོང་དེ་ནས་ད་ཚོང་ག་རེ་ཟེར་དཔེར་ན་ཚོང་གི་ལས་ཀ་ལ་འགྲོ་གི་ཡིན་ཟེར། ད་དཔེར་ན་ཨ་ནི་རིན་ཆེན་གྱི་ལ་སོགས་པ་དེ་འདྲ་ལེན་པར་འགྲོ་གི་ཡིན་ཟེར་ནས་དེ་ནས་ཚོང་དཔོན་མང་པོ་ཅིག་དང་དེ་ནས་གྲོགས་གཉིས་གསུམ་ཁྲིད། དེ་ནས་བོང་བུ་ཁ་ཤས་ཤིག་ཁྲིད་ནས་དེ་ནས་བོང་བུ་ཁ་ཤས་ཤིག་ཁྲིད་ནས་ག་རེ་ཟེར་དེ་ནས་འགྲོ་ཡིན་ས་རེད། རྒྱ་མཚོ་ལ་འགྲོ་བ་བྱས། རྒྱ་མཚོར་འགྲོ་ནས་དེ་ནས་ཕར་འགྲོ་ནས་དཔེར་ན་རིན་ཆེན་གྱི་རིགས་ལ་སོགས་པ་མང་པོ་ཅིག་ཨ་ནི་ག་རེ་ཟེར་རྙེད་པ་བྱས། རྙེད་ནས་ཚུར་ལོག་ཡོང་དུས་སྐབས་སུ་དེ་ནས་ད་ག་རེ་ཟེར་ལམ་ཕྱེད་ཀ་ལ་དེ་ནས་ཚོང་དཔོན་འདི་ཚོ་དང་དེ་ནས་ད་དཔེར་ན་རིན་ཆེན་ད་ག་འདི་རིན་ཆེན་གྱི་རིགས་ལ་སོགས་པ་དེ་ཚོ་གི་དཔེར་ན་གོང་ཚད་ལ་སོགས་པ་དེ་འདྲ་མང་པོ་ཅིག་སྐོར་ལ་སྐད་ཆ་ཕར་ཚུར་བཤད་ཡོང་དུས་སྐབས་སུ་དེ་ནས་ཁོང་ཚོ་ད་ཐང་ཆད་པ་ཡིན་ན་འདི་འདྲ་བོ་ཅིག་རེད། ད་དེ་འདྲ་བྱས་ནས་དེ་ནས་ཁོ་ཚོ་ད་ལམ་ཁ་ཕྱེད་ཀ་ལ་ཉལ་སོང་ཡིན་ས་རེད། ཉལ་ནས་དེ་ནས་ཞོགས་པ་ལངས་ཡོང་དུས་སྐབས་སུ་དེ་ནས་གྲོགས་པོ་ཆ་ཚང་ག་རེ་འགྲོ་ཚར་འདུག་ས། དེ་ནས་འགྲོ་ཚར་ཡོང་དུས་སུ་དེ་ནས་ཁོང་ལངས་ཡོང་དུས་སྐབས་སུ་བོང་བུ་གཉིས་དང་ཁོང་མ་གཏོགས་མེད་པ་བྱས། དེ་ནས་ལངས་མ་ཐག་ཏུ་ཁོང་གིས་དེ་ནས་ད་བོང་བུ་དེ་ཚོ་ཁྲིད་ནས་ག་རེ་ཟེར་དཔེར་ན་མི་གིས་ད་བྱས་ཟེར་ན་ད་དཔེར་ན་ཚོང་དཔོན་དང་དེ་ནས་ག་རེ་ཟེར་བོང་བུ་ཁ་ཤས་ཤིག་བོང་བུ་གཞན་དག་ཡོད་ས་ར། དེ་ཚོ་གིས་ཨ་ནི་བྱས་ད་བྱས་ལབ་ན་མི་འདུག་རྐང་པའི་ཚབ། འོ་དེ་འདྲས་ལ་བལྟས་ནས་དེ་ནས་འགྲོ་ཡིན་ས་རེད་ཁོང་ཚོ། ད་མྱ་ངམ་གྱི་ཕྱོགས་དེ་བ་ལ་དེ་ནས་འགྲོ་ཡིན་ས་རེད། དེ་དུས་ཨ་ནི་དཔེར་ན་མྱ་ངམ་གྱི་ཕྱོགས་དེ་བ་ལ་དེ་ནས་རླུང་ཤུགས་ཆེན་པོ་དེ་འདྲ་རྒྱག་ཡོང་དུས་སྐབས་སུ་དེ་ནས་མཐའ་མ་དེ་ཚོ་མེད་ག་ས་དེ་རྗེས་དེ་མེད་པ་ཆགས་ཡིན་ས་རེད། དེ་རླུང་གིས་མེད་པ་སུ་བཏང་བྱས། དེ་ནས་དེ་ཡིན་ཙང་ནས་དེ་ནས་བོང་བུ་གཉིས་ག་རེ་ཟེར་ད་འཐོམ་འཐོམ་འདྲ་ཆགས་ཡིན་ས་རེད། བོང་བུ་དང་དེ་ནས་མི་དཔེར་ན་ད་ག་རེ་ཟེར་སྣང་བ་རྒྱག་རེད། དེ་ནས་ད་ལམ་ཁ་ག་བ་ཡིན་མིན་ཧ་མ་གོ་བྱས། དེ་ནས་འགྲོ་དེ་ག་འགྲོ་ཡོང་དུས་སྐབས་སུ་དེ་ནས་ཁོང་ཚོ་དཔེར་ན་ནག་ཁུང་ཅིག་ལ་སླེབས་ཡིན་ས་རེད། ཕལ་ཆེར་ནག་ཁུང་ཅིག་ལ་སླེབས་ཡོང་དུས་སྐབས་སུ། ནག་ཁུང་ཅིག་ལ་སླེབས་ཡོང་དུས་སྐབས་སུ་དེ་ནས་ཁོང་གིས་དཔེར་ན་སྣང་བ་རྒྱག་རེད། དཔེར་ན་ལྕགས་ཁང་ད་ལྔ་ལྕགས་ཁང་དཔེར་ན་ཁང་པ་ལྔ་དེ་འདྲ་ཞིག་མཐོང་རེད་ཟེར། དང་པོ་ད་ཁང་པ་ལྔ་མཐོང་ཡོང་དུས་སྐབས་སུ་དེ་ནས་ཁང་པ་དང་པོ་དེ་ལ་ཨ་ནི་ཁོང་ནང་ལ་འགྲོ་ཡོང་དུས་སྐབས་སུ་དེ་ནས་དཔེར་ན་གཤིན་རྗེའི་མི་ལ་སོགས་པ་མང་པོ་ཅིག་ཨ་ནི་ཕར་གནས་བསྡད་པ་དེ་འདྲ་ཞིག་མཐོང་ཡིན་ས་ར། མཐོང་ཡོང་དུས་སྐབས་སུ་ད་ཁོ་རང་དེ་ཁ་སང་སྙིང་མ་ག་ས་དེ་རྒྱ་མཚོ་ནས་ལོག་ཡོང་དུས་སྐབས་སུ་ནི་ལམ་ཁ་ལ་གང་ཟ་ཡ་དང་དཔེར་ན་འཐུང་ཡ་དེ་འདྲ་གང་ཡང་རག་མེད་དུས་སྐབས་སུ་བཀྲེས་སྐོམ་དཔེར་ན་ད་ཨ་ནི་གྲོད་པ་ལྟོགས་ཡ་དང་དེ་ནས་ཁ་སྐོམ་པ་དེ་འདྲ་ལ་སོགས་པ་བྱུང་ཡོད་ས་ར། དེ་ནས་ཁོང་གིས་ཟས་སློང་ཡོད་ས་ར། ཕལ་ཆེར་དེ་ག་ས་གཤིན་རྗེ་ཨ་ནི་མི་ཁོང་ཚོ་ལ། དེ་ནས་ཁྱེད་ཚོ་ང་དཔེར་ན་དེ་གཤིན་རྗེ་དཔེར་ན་མི་དེ་ཚོ་དེ་ཁོ་ལ་ཕ་ག་ས་སྣང་བ་བྱེ་བ་རི་ལ་ལན་དེ་འདྲ་ཞིག་གནང་ཡོད་ས་ར། ག་ས་དཔེར་ན་ང་ལ་ཟས་ད་ལྟ་ཅིག་མེད། ངས་ཡི་དཔེར་ན་ཟས་ཀྱི་ཨ་ནི་སྒྲ་དེ་ཡང་མ་ཐོས་ནས་ཡུན་རིང་པོ་ཞེ་པོ་ཅིག་སོང་ག་ས་ཕྱིན་སོང་། དེ་འདྲ་བ་ཞིག་ལབ་ཡིན་ས་རེད། དེ་ནས་ད་འདི་ལབ་ཡོང་དུས་སུ་དེ་ནས་སྣང་བ་བྱེ་བ་རི་ཡང་ཁྱེད་ཚོ་རྒྱུ་མཚན་ག་རེ་རེད་ཟེར། དེ་འདྲ་དཔེར་ན་ཟས་དང་དེ་འདྲ་མ་རག་རྒྱུ་མཚན་ག་རེ་རེད་ལབ་ཡོང་དུས་སུ་ཁྱེད་ང་དཔེར་ན་ང་ཚོ་སྔོན་མ་ཨ་ནི་ག་རེ་ཟེར་ད་ག་རེ་ཟེར་ད་གྲོང་ཁྱེར་དར་ལྕོག་ཟེར་མཁན་ཡུལ་ཅིག་ལ་གནས་པའི་ཚེ་དེ་ནས་ག་རེ་ཟེར་དཔེར་ན་སྦྱིན་པ་ལ་སོགས་པ་དང་བསོད་ནམས་ཀྱི་ཚོགས་ལ་དཔེར་ན་སེར་སྣ་ཡོང་གི་སྦྱིན་པ་ལ་སོགས་པ་དང་སྦྱིན་པ་བཏང་བ་ལ་སོགས་པ་དང་དེ་ནས་དཔེར་ན་བསོད་ནམས་ཀྱི་ཚོགས་མ་བསགས་པའི་རྒྱུ་མཚན་གྱིས། ཨ་ནི་ང་ཚོ་ད་ནི་ག་རེ་ཟེར་ད་ལྟ་དེ་འདྲའི་གི་སྡུག་བསྔལ་མྱོང་དགོས་པ་རེད་ཟེར་དེ་འདྲ་གསུངས་ཡོང་དུས་སྐབས་སུ། དེ་ནས་ཁོང་གིས་ད་དེ་ཡི་དྭགས་དེ་ཚོ་གི་དཔེར་ན་ད་ད་ལྟ་ག་རེ་ཟེར་འགྲོ་བཞིན་གྱི་སྣང་བ་བྱེ་བ་རི་ལ་དེ་ནས་དེ་ག་རེ་ཟེར་དེ་འདྲའི་དཔེར་ན་འཕྲིན་འདྲ་བོ་བསྐུར་ཡིན་ས་རེད། ག་རེ་ཟེར་ང་རང་གི་དཔེར་ན་དོལ་ལྕོག་གྲོང་ཁྱེར་ག་རེ་ཟེར་དོལ་ལྕོག་ཟེར་མཁན་གྱི་ཨ་ནི་དཔེར་ན་ཡུལ་དེ་ལ། དེ་ནས་ང་ཡི་དཔེར་ན་སྤུན་མཆེད་དེ་འདྲ་དེ་འདྲ་ཡོད། ངའི་མིང་ཡང་དེ་འདྲ་དེ་འདྲ་ཡིན། ཁོ་ལ་དེ་འདྲ་དེ་འདྲ་གསུངས་ནས་དེ་ནས་ང་གི་སྔོན་མ་དེ་ནས་ག་རེ་ཟེར་ཐབ་ཀྱི་འོག་ག་རེ་ཟེར་ད་ང་ཚོ་དེ་མེ་ཐབ་ཀྱི་འོག་ཏུ་དེ་ནས་ཁོང་གིས་དཔེར་ན་གསེར་ཕྱེ་ད་དཔེར་ན་བུམ་པ་གང་ཙམ་ཞིག་ ཨ་ནི་ག་རེ་ཟེར་ཡིབ་བཞག་ཡོད་ས་ར། དེ་ཚོ་ཨ་ནི་ཕར་ག་རེ་ཟེར་དེ་ཚོ་ཡར་ལེན་བྱས་དེ་ནས་དེ་ཚོ་ཕར་ཨ་ནི་ག་རེ་ཟེར་འཕགས་པ་ཀ་ཏྱ་ཡ་ན་ལ་ཕུལ་ནས་དེ་ནས་ང་ཚོ་རྗེས་མ་དཔེར་ན་ག་རེ་ཟེར་དཔེར་ན་དེ་འདྲའི་ག་རེ་ཟེར་སྦྱིན་པ་ལ་ཨ་ནི་གང་ལྟར་དེ་སྦྱིན་པ་ལ་ཨ་ནི་སྦྱིན་ཐུབ་པའི་དེ་འདྲའི་ནུས་པ་དང་དེ་ནས་དེ་ག་ནང་བཞིན་གྱི་དཔེར་ན་ད་ལྟ་ཁོ་ཚོ་ཡི་དྭགས་དཔེར་ན་གཤིན་རྗེ་ཡི་གནས་སུ་སྐྱེས་བསྡད་ཡོད་ར། དེ་ཚོ་ལས་སྒྲོལ་བར་ཤོག་ཅིག་ཅེས་སྨོན་ལམ་ཨ་ནི་བཏབ་རོགས་བྱེད་ཟེར་ནས་ད་འདི་ལ་ཡོད་ས་རེད། དེ་ནས་ལྕགས་ཁང་དང་པོ་དེ་ནས་ལྕགས་ཁང་དེའི་རྗེས་ལ་དེ་ནས་ལྕགས་ཁང་གཉིས་པ་ད་ལྕགས་ཁང་ལྔ་མཐོང་ཡོང་དུས་སུ་དང་པོར་འགྲོ་ས་ད་གཉིས་པར་འགྲོ་ཡོང་དུས་སུ་ཡང་སྔར་གོང་གི་ནང་བཞིན་དེ་ག་རང་མཐོང་ཡོད་ས་རེད། དེ་ཡི་དེ་ནང་ལོགས་ལ་དཔེར་ན་ཡི་དྭགས་ཨ་ནི་ཟས་བཀྲེས་སྐོམ་གྱིས་ཨ་ནི་མནར་བཞིན་པའི་ཡི་དྭགས་མང་པོ་ཅིག་ཡོད་པ་མཐོང་བསྡད་ཡོད་ས་རེད། དེ་རྗེས་ལ་དེ་ནས་ད་ལྕགས་ཁང་གཉིས་པ་དེ་ལ་དེ་མཐོང་། ལྕགས་ཁང་གསུམ་པ་དེ་ནང་ལོགས་འགྲོ་ཡོང་དུས་སུ། ག་རེ་ཟེར། དཔེར་ན། ཉི་མ་ནུབ་ཡོང་དུས་ཙམ་པ་ལ་དེ་ནས། དཔེར་ན་རིན་པོ་ཆེའི་གཞལ་ཡས་ཁང་ཞིག་ཏུ་མངོན་པར་གྱུར་ཏེ། དེ་ནས་དེ་ཚོ་ལ་ཨ་ནི་ལྷ་མོ་བཞི་དང་། དཔེར་ན་ལྷ་མོ་རྣམ་པར་མཛེས་མ་དེ་འདྲ་བཞི་དང་དེ་ནས་བུ་ཞིག་ཨ་ནི། ག་རེ་ཟེར། ད་ན་ག་རེ་ཟེར། འདོད་པས་རོལ་ཞིང་གནས་པ་མཐོང་གནས་པ་དང་། ད་ག་ནང་བཞིན་གྱི་དེ་ནས་དཔེར་ན་ག་རེ་ཟེར་ཉི་མ་ཡང་ག་རེ་ཟེར་དེ་ནམ་ལངས་ཡོང་དུས་སྐབས་སུ་ཡང་། ག་རེ་ཟེར་བུད་མེད་དཔེར་ན་བུད་མེད་དེ་གི་ལྷ་མོ་བཞི་ཞིག་ཡོད་ར། ལྷ་མོ་བཞི་དེ་ཨ་ནི་ག་རེ་ཟེར་གསལ་བྱེད་ག་རེ་ཟེར་ལྕགས་ཀྱི་དཔེར་ན་མཆེ་བ་ཡོད་དེ་མཁན་དེ་འདྲ་ཞིག་ལ་གྱུར་ནས་དེ་ནས་ཕལ་ཆེར་དེ། ག་རེ་ཟེར་ད་ལྟ་ག་རེ་ཟེར་དེ་བུ་ཞིག་ཡོད་པ་སྐྱེས་བུ་ཞིག་ཡོད་པ་དེ་ལ་ཁོང་གིས་ཨ་ནི་ག་རེ་ཟེར་ཤ་ཁམ་རེ་ཟ་བ་དེ་འདྲས་གནང་ཡིན་ས་རེད། དེ་ཚོ་གནང་ཡོང་དུས་སུ་དེ་ནས་ཁྱོད་ག་རེ་ཉིན་གུང་ག་རེ་ཟེར་དགོང་མོ་དེ་འདྲས་སྡུག་བསྔལ་མྱོང་ཡ་དང་དེ་ནས་ཉིན་གུང་དེ་འདྲས་ཨ་ནི་ག་རེ་ཟེར་དཔེར་ན་ག་རེ་ཟེར་དགོང་མོ་དེ་འདྲས་རེད་རེད། ད་དེ་གང་ལྟར་དེ་ཆགས་དགོས་དེ་འདྲས་མྱོང་དགོས་རྒྱུ་མཚན་ག་རེ་རེད་ཟེར་འདྲི་ཡོང་དུས་སུ་དེ་ནས་ང་སྔོན་མ་དེ་ནས་ག་རེ་ཟེར་ད། སྔོན་མ་ག་རེ་ཟེར་གྲོང་ཁྱེར་དོ་ཅོག་ན་གནས་པའི་ཤན་པ་ཞིག་ཡིན་ལ། ང་ད་གྲོང་ཁྱེར་དོ་ཅོག་ལ་གནས་པའི་ཤན་པ་ཅིག་རེད། དེ་ནས་དེ་ཁོང་ཤན་པ་ཡི་ལས་ཀ་དེ་འདྲ་བྱེད་ཡོང་དུས་ཙམ་པ་དེ་ནས་དཔེར་ན་འཕགས་པ་ཀ་ཏྱ་ཡ་ན་ཡིས་ཁྱོད་དཔེར་ན་དེ་འདྲ་དཔེར་ན་ཤན་པ་ཡི་ལས་ལ་སོགས་པ་དེ་ནས་སྲོག་གཅོད་ལས་སོགས་བྱས་ཡོད་མ་རེད་ཟེར་ནས་ཕལ་ཆེར་དེ་ཚོ་སྤོང་ཤེས་ཟེར་ནས་དེ་འདྲ་ཞུས་ག་རེ་ཟེར་གསུངས་ཡིན་ས་རེད། དེ་ནས་ཁོང་གིས་ངས་ཉིན་མོར་སྤང་མི་ནི་ག་རེ་ཟེར་སྲོག་གཅོད་ལ། ཨ་ནི་དགོང་མོ་ཨ་ནི་ག་རེ་ཟེར་སྲོག་གཅོད་ཀྱི་ཡིན་ཟེར་དེ་འདྲ་དམ་བཅའ་གནང་བའི་རྒྱུ་མཚན་གྱིས་ཁོང་ད་ཉིན་གུང་དུ་སྲོག་གཅོད་པའི་རྒྱུ་མཚན་གྱིས་ཁོ་ལ་དེ་འདྲའི་སྡུག་པོ་མྱོང་བ་དང་དེ་ནས་དགོང་མོ་དེ་ནས་སྲོག་གཅོད་མེད་ཟེར་དེ་འདྲ་དམ་བཅའ་གནང་བའི་ཕན་ཡོན་དེ་དེ་ནས་ཉིན་གུང་དེ་ནས་ཁོ་ད་ག་རེ་ཟེར་དེ་འདྲའི་བདེ་བ་མྱོང་བསྡད་དེ་དེ་འདྲའི་རྒྱུ་མཚན་རེད་དེ་འདྲ་རེད་ཟེར་འདི་བཤད་ཡིན་ས་རེད། དེ་ནས་དེ་འདྲ་བ་ཨ་ནི་ད་ལྟ་ག་རེ་ཟེར་ཁོང་གིས་ཡང་ད་དེ་བུ་གཅིག་སྡུག་བསྔལ་མྱོང་བསྡད་ཀྱི་དེ་འདྲའི་བུ་དེ་གིས་ཡང་ཁོང་གིས་དེ་ནས་ཕ། ཡང་འཕྲིན་ཅིག་བསྐུར་འདུག་ཁོ་ལ་ཁོང་ལ། དེ་ནས་ངས་བདག་གི་ཉེ་དུ་དཔེར་ན་དེ་འདྲ་དེ་འདྲ་ཟེར་མཁན་ཡོད་རེད། དེ་ཚོ་ལ་དེ་ནས་ངས་ཀྱིས་ཨ་ནི་ག་རེ་ཟེར། གཏམ་རལ་གྲི་གཏམ་བཞག་པ་དེ་ཡི་ཨ་ནི་ས་འོག་ན་དེ་ནས་གསེར་ཕྱེ་བུམ་པ་གང་ཙམ་ཞིག་ཡོད་རེད། དེ་ཚོ་ཨ་ནི་འཕགས་པ་ཀ་ཏྱ་ཡ་ན་ལ་ཕུལ་ཤོག་ཟེར་ལབ་ཟེར་ནས་ཁོ་ཚོ་ད་སྤུན་མཆེད་དེ་ཚོ་ལབ་ཤོག་ཟེར་དེ་ནས་ལབ་ཤོག་ཟེར་དེ་འདྲ་འཕྲིན་བསྐུར་ཡིན་ས་རེད། དེ་ནི་དེ་གཅིག་བྱས། དེའི་རྗེས་ལ་དེ་ནས་ད་གཉིས་པ་གསུམ་པ་གསུམ་པ་ཙམ་ད་བཞི་པ་དེ་ལ་ཡང་ལྕགས་ཁང་བཞི་པ་ཞིག་ཡོད་ར། བཞི་པ་དེ་ལ་ཕྱིན་ཡོང་འགྲོ་ཡོང་དུས་བ་སང་ཡང་ག་རེ་ཟེར་དེ་ཟེར་གྱིན་ས་རེད། ཁོང་གིས་ག་རེ་ཟེར་དཔེར་ན་ཉིན་མོ་ག་རེ་ཟེར་ལྷ་མོ་གིས་ཨ་ནི་བསྙེན་བཀུར་བྱས་པ་དང་དེ་ནས་བུ་གཅིག་ལ་ཨ་ནི་ག་རེ་ཟེར་དགོང་མོ་ཡང་ག་རེ་ཟེར་དེ་ག་རེ་ཟེར་ལྷ་མོ་དེ་ཁྱི་ག་རེ་ཟེར་ཁྱི་ག་རེ་ཟེར་ཁྱི་ལ་གྱུར་ནས་དེ་ནས་ཡང་ཁོ་ལ་ཟ་བཞིན་པ་དེ་འདྲ་ཞིག་མཐོང་ཡོད་ས་རེད། དེ་ཡང་དེ་ནས་དེ་ག་རང་དྲི་བ་དྲིས་ཡིན་ས་རེད། ཁོང་གིས་དེ་ཡང་ག་རེ་ཟེར་ད་དེ་སྡུག་བསྔལ་མྱོང་དགོས་པའི་དེ་འདྲའི་རྣམ་སྨིན་གྱི་དེ་འདྲའི་སྡུག་བསྔལ་མྱོང་དགོས་པའི་རྒྱུ་མཚན་ག་རེ་རེད་དྲིས་ཡོང་དུས་སྐབས་སུ་ད་ཁོང་གིས་ཡང་དེ་ག་རང་ག་རེ་ཟེར་ག་རེ་ཟེར་སྔར་ག་རེ་ཟེར་དཔེར་ན་དགོང་མོར་ཁོང་གིས་ཨ་ནི་མི་གཞན་དག་དང་ལོག་པར་གཡེམ་པ་དང་། དེ་ནས་ཉིན་མོར་ཁོང་ཚུལ་ཁྲིམས་སྲུང་བའི་རྐྱེན་གྱིས་ཁོང་དཔེར་ན་དེ་འདྲའི་སྡུག་པོ་མྱོང་བ་དང་དེ་འདྲའི་བདེ་བ་མྱོང་དགོས་པའི་རྒྱུ་མཚན་དེ་འདྲ་རེད་ཟེར་དེ་འདྲའི་ཨ་ནི་ད་བཤད་ཡིན་ས་རེད། དེ་རྗེས། དེ་ནས་ད་ལྕགས་ཁང་མཐའ་མ་དེ་ལ་ཨ་ནི་ག་རེ་ཟེར་སླེབས་ཡོང་དུས་སྐབས་སུ་ད་ལྕགས་ཁང་མཐའ་མ་དེ་ནང་འགྲོ་ཡིན་ས་རེད། དེ་དུས་འགྲོ་དུས་སྐབས་སུ་ད་འདི་ལ་ད་བུད་མེད་ཨ་ནི་དཔེར་ན་ལྟ་ཡོང་དུས་སྐབས་སུ་ཧ་ཅང་མཛེས་ཤིང་སྡུག་པ་དཔེར་ན་རྣམ་པ་ཞིག་ཡོད་དེ་མཁན་ཞིག་བུ་མོ་ཅིག་གིས་ཨ་ནི་ག་རེ་ཟེར་ཁོང་ལ་དཔེར་ན་ཕྱོགས་གང་ག་ལ་དེ་ནས་དཔེར་ན་རྒྱུ་ནོར་ལོངས་སྤྱོད་ཀྱིས་ཧ་ཅང་དཔེར་ན། ད་རྒྱན་བསྡད་པ་དེ་འདྲ་ཞིག་མཐོང་ཡོད་ས་རེད། གང་ལྟར་དེ་འདྲའི་བུ་མོ་ཞིག་ཡོད། དེ་ནས་ཨ་ནི་དེ་ཁོ་རང་གི་འགྲམ་ལ་ཡང་མི་བཞི་ག་རེ་ཟེར་བཞི་ཟེར་ཡང་ཐག་པ་གིས་བཅིངས་བསྡད་ཀྱོག་དེ་འདྲ་ཞིག་མཐོང་ཡོད་ས་རེད་པས། དཔེར་ན་སྣང་བ་བྱེ་བ་རེ་ག་རེ་ཟེར་འགྲོ་བཞིན་སྣང་བ་བྱེ་བ་རེ་གི་དེ་འདྲ་མཐོང་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ད་དང་པོ་བུད་མེད་དེ་ལ་དེ་ནས་ཁ་ག་རེ་ཟེར་བཀྲེས་སྐོམ་ཁོང་ད་གྲོད་པ་ལྟོགས་པ་དང་དེ་ནས་ཁ་སྐོམ་པ་དེ་འདྲ་ཞིག་ བྱུང་ཡོད་ས་རེད། དེ་དུས་ཡང་དེ་ནས་ཁོང་གིས་ཟས་སློང་ཡོང་དུས་སྐབས་སུ་དེ་བུད་མེད་ད་དཔེར་ན་བུད་མེད་དེ་ནི་རྣམ་པ་མཛེས་མོ་དེ་ཁོང་ལ་སྤྲད་ཟས་དེ་འདྲས་ཕར་སྤྲད་ཡིན་ས་རེད། སྤྲད་བྱས་དེ་ནས་ད། དེ་ནས་སྤྲད་ཡོང་དུས་སྐབས་སུ་དེ་ནས་དེ་ཕྱི་ལ་དེ་བུད་མེད་རྣམ་པ་མཛེས་པ་དེ་དེ་ཕྱི་ལོགས་ལ་འགྲོ་ཡིན་ས་རེད། དེ་དུས་ཨ་ནི་ཁོང་གིས་ག་རེ་ཟེར་དེ་སྣང་བ་ཆེ་བ་རེད་ལ་དེ་ཟས་དེ་ཁྱེད་ཀྱིས་ཁོང་ཚོ་ལ་མ་སྤྲད་ཨ་ཟེར་དེ་འདྲ་བ་ཅིག་ལབ་ཡིན་ས་རེད། དེ་མ་དམ་དེ་ཀྱང་མི་ཤི་སུ་ཡོད་ལ་སོང་དེ་ཚོ་ལ་མ་སྤྲད་ལབ་ཡིན་ས་རེད། ཕལ་ཆེར་དེ་ནས་ཁོ་བུད་མེད་དེ་ཕྱི་ལ་འགྲོ་ཡོང་དུས་སྐབས་སུ་དེ་ནས་སྣང་བ་ཆེ་བ་རེད་ཁོ་ཟ་དུས་སྐབས་སུ་དེ་ནས་མ་གིས་དེ་ཞི་དེ་གིས་དེ་ནས་ང་ལ་ཟས་དེ་སྤྲད་རོགས་བྱས་ཟེར་ནས་ད། ལག་པ་བརྐྱངས་དེ་འདྲ་བྱས་ཡིན་ས་རེད། དེ་ནས་ཁོ་གིས་ད་ནི་སྙིང་རྗེ་ནས་ད་ཟས་ཅུང་ཟད་ཅིག་སྤྲད་ཡིན་ས་རེད། ཟས་ཅུང་ཟད་ཅིག་སྤྲད་ཡོང་དུས་ཙམ་པ་དེ་ནས་ག་རེ་ཟེར་ད། དེ་མི་བཞི་ཡོད་པའི་ནང་ནས་གཅིག་གི་ཁ་ནས་དེ་ནས་ག་རེ་ཟེར་ལྕགས་ཀྱི་ཐོ་ལུམ་འབར་བ་དང་དེ་ནས་ཨ་ནི་ཐལ་བ་དང་དེ་ནས་ཨ་ནི་ཕུབ་མ་དང་དེ་ནས་ག་རེ་ཟེར་མེ་སྟག་ལ་སོགས་མེ་སྟག་བྱུང་སྟེ་དེ་ནས་དཔེར་ན་དེ། དེ་ཚོ་གིས་ཤིན་ཏུ་ཁོ་ལ་ད་གནོད་ནས་དེ་ནས་ད་ཤི་འགྲོ་ཤི་འགྲོ་བྱས་ནས་ན་བསྡད་ཡོད་ས་རེད། དེ་འདྲ་བྱས་ཡོང་དུས་སྐབས་སུ་བུད་མེད་དེ་འདིའི་ཕྱི་ལོགས་འགྲོ་བའི་བུད་མེད་མཛེས་མ་དེ་ནང་ལ་ཡོང་དུས་སྐབས་སུ། ངས་ཁོ་ཁྱེད་ན་ཁྱེད་ལ་ང་སྙིང་རྗེ་ཆེ་གི་རེད། ངས་ཁོ་ཚོ་ལ་འདི་ག་ཟས་མ་སྤྲད་པ་མ་རེད། ཁོ་ཚོ་ལ་དཔེར་ན་ཟས་དེ་ཨ་ནི་ལོ་ག་ས་ད་གང་ལྟར་ལོངས་སུ་སྤྱོད་ཟ་ཡ་གི་ཨ་ནི་ག་ས་སྐལ་བ་དེ་འདྲ་ཡོད་མ་རེད། དེའི་རྒྱུ་མཚན་དེ་ནས་ག་ས། ད་མ་སྤྲད་པ་འདྲ་བོ་ཞིག་ལབ་ཡིན་ས་རེད། དེ་དུས་ཨ་ནི་ཁོང་གིས་དེ་ད་ཁོང་ཚོ་དེ་ནས་ཆགས་པ་དེ་དེ་ནས་རྣམ་སྨིན་ག་འདྲ་ཞིག་ལ་བརྟེན་ནས་དེ་འདྲ་མྱོང་དགོས་ཐུག་པ་རེད་ཟེར་དྲིས་ཡོང་དུས་ཙམ་པ། དེ་ནས་ག་རེ་ཟེར། ཁོང་ཚོ་གིས་སྔོན་མ་ད་གང་ལྟར་དེ་ད་ལྟ་བུད་མེད་མཛེས་མ་དང་དེ་ནས་མ་དམ་བཞག་རྒྱུ་ཁོང་ཚོ་ཆ་ཚང་ནང་མི་གཅིག་རེད་དོ་སྔོན་མ། ཁོང་དེ་བུད་མེད་དེ་མཛེས་མ་དེ་ཨ་མ་ཡིན་པ་བྱས། དེ་ནས་དེ་ལ་བུ་གསུམ་བྱས། དེ་ནས་ད་ཁྱོ་ག་དེ་ཨ་ཕ་དེ་ཁོང་ཚོ་ལྔ་ཡོད་ས་རེད། ཁོང་ཚོ་ལྔ་སྔོན་མ་དེ་ནས་ད་ལུང་པ་ཅིག་ལ་བྱུང་ཡོང་དུས་ཙམ་པ་དེ་ནས་ཕལ་ཆེར་བུ་གསུམ་དང་དཔའ་བོ་དེ་ཕལ་ཆེར་ལས་ཀ་བྱེད་ག་འགྲོ་ཡིན་ས་རེད། ད་ལས་ཀ་ག་རེ་ཡིན་ན་ཞིང་ལས་འགྲོ་ག་རེ་ཡིན་ན་ཅིག་བྱེད་ག་འགྲོ་ཡིན་ས་རེད། དེ་དུས་ཨ་མ་དེ་ག་ས་ཁང་པ་ནང་ལ་ཟས་འཚོལ་ནས་དེ། དེ་ཡོང་དུས་ཨ་ནི་ག་རེ་ཟེར་ད་ཕག་པ་ཅིག་དེ་བསོད་སྙོམས་ལ་ཕེབས་ཡོང་ག་རེ་ཟེར་ཕེབས་ཡོང་པ་ཅིག་ད་གང་ལྟར་དེ་ཁང་པ་དེ་ལ་བསོད་སྙོམས་ལ་ཕེབས་ཡོང་ས་རེད། དེ་ཡོང་དུས་ཙམ་པ་དེ་ནས་ཨ་མ་དེ་གིས་དཔེར་ན་བཙོས་བཞིན་པའི་ཁ་ལག་དེ་ཕ་བསོད་སྙོམས་གནང་མཁན་དེ་ལ་ཨ་ནི་དྲངས་ནས་ད་ཁོང་ལ་ཕུལ་ཡིན་ས་རེད། ཕུལ་རྗེས་ལ་དེ་ནས་མཐའ་མ་དེ་ནས་ཡང་ཨ་མ་དེ་ཟ་མ་གཞན་དག་འཚོལ་བསྡད་ཡོད་ས་རེད། དེ་དུས་ཟ་མ་ཏག་ཏག་འཚོལ་མ་ཚར་སྔོན་ལ་དེ་ནས་ཕྲུ་གུ་གསུམ་དང་དེ་ནས་དཔའ་བོ་དེ་ཚུར་ལོག་ཡིན་ས་རེད། དེ་ནས་དེ་ཚོ་ལ། ད་འདི་ཚོས་ཁ་ལག་སློང་ཡོང་དུས་སུ་ཁ་ལག་སྤྲད་དུས་ཨ་ནི་ཁོ་གིས་ད་ག་ཏག་ཏག་དེ་སྤྲད་ད་དུས་ཚོད་ལབ་ན་མི་འདུག་ད་ཏག་ཏག་ཚོད་ཡོད་མ་རེད། དེ་དུས་ཨ་ནི་ག་རེ་བྱས་ད་རྒྱུ་མཚན་འདྲ་བོ་དྲི་ཡ་དང་དེ་འདྲ་བྱུང་ཡོད་ས་རེད། དེ་ནས་དེ་འདྲ་ལ་ཡང་ད་ཨ་མ་དེ་གིས་ངས་དཔེར་ན་དགེ་སློང་ཕག་པ་དེ་འདྲ་ཅིག་ཡོང་བསོད་སྙོམས་ལ་ཕེབས་སོང་། ཁོང་ལ་ངས་དེ་འདྲ་ཅིག་མར་དྲངས་ཡིན་པ་ད་ཕུལ་ཡིན་ཟེར་དེ་འདྲ་འདྲ་བོ་ཅིག་ལབ་ཡོང་དུས་ཁོ་ཚོ་དེ་ནས་ད་གང་ལྟར་དེ་ཚོ་དེ་མི་བཟོད་པ་འདྲ་བོ་ཆགས་ནས་དེ་ནས་ཕ་གསུམ་དང་དེ་ནས། ད་བུ་ག་རེ་ཟེར། ཕ་གསུམ་ཟེར། བུ་གསུམ་དང་ཕ་དེ་གིས་དེ་ནས་ད་དེ་ཁ་བཏང་འདུག་ཁ་བཏང་བ་དེ་དེ་གིས་ད་ཁ་ལ་ནི་ལྕགས་ཀྱི་ཐོ་ལུམ་ག་རེ་ཟེར་ཚ་བོ་ཚ་བོ་བླུག་དགོས་རེད་ལབ་ཡ་དང་དེ་ནས་ཐལ་བ་བླུག་དགོས་རེད་ལབ་ཡ་དང་དེ་ནས་མེ་དེ་དཔེར་ན་མེ་ཚ་བོ་ཚ་བོ་དེ་འདྲའི་ཁ་ལ་ག་རེ་ཟེར་མེ་ཐབ་ཚ་བོ་ཚ་བོ་དེ་འདྲའི་ཁ་ལ་བླུག་བཞག་དགོས་རེད་དེ་འདྲ་འདྲ་བོ་ཞིག་ཕལ་ཆེར་ལབ་ཡོད་ས་རེད། དེ་གར་ཨ་མ་དེ་ལབ་ཡོད་ས་རེད། དེ་ནས་ཨ་མ་དེ་གིས་དེ་གོ་བ་དང་། དེ་ནས་ཨ་མ་དེ་ང་ཡིས་དཔེར་ན་འདི་འདྲའི་བསོད་ནམས་ཀྱི་ལས། དཔེར་ན་བསོད་ནམས་ཅན་གྱི་ལས་འདི་འདྲ་ཞིག་བྱས་པ་ལ་ཁོང་ཚོ་ང་ལ་རྗེས་སུ་ཡི་རང་མ་བྱས་པར་བྱས། དཔེར་ན་འདི་འདྲའི་ཨ་ནི་ཁ་བཏང་ཡོང་འདུག་འདི་འདྲའི་ཁ་བཏང་བ་དེ་ལ་དེ་ནས་ད་ག་རེ་ཟེར་དཔེར་ན་རྣམ་སྨིན་གྱི་ལས་ངེས་ཀྱི་རེད། ད་གང་ལྟར་ངེས་པ་རེད། ད་འདི་ཚོ་ངེས་པ་རེད། དེ་ངེས་པ་ཡིན་དུས་སོ། དེ་ནས་ད་རྗེས་མ་དེ་ནས་ཁོང་ཚོ་སྐྱེ་བ་ག་པར་བླངས་ནས་དེ་ནས་རྣམ་སྨིན་དེ་མྱོང་ན། དེ་དུས་ངས་ཨ་ནི་མངོན་སུམ་དུ་མཐོང་བ་ག་རེ་ཟེར་ཁོང་ཚོ་དཔེར་ན་སྡུག་བསྔལ་དེ་མྱོང་བ་དེ་ངས་མངོན་སུམ་དུ་མཐོང་བ། ཨ་ནི་མཐོང་བར་ཤོག་ཟེར་ནས་སྨོན་ལམ་བཏབ་ཡིན་ས་རེད། དེ་ནས་སྨོན་ལམ་བཏབ་ནས་བཏབ་ཡོང་དུས་ཙམ་དེ་ཏག་ཏག་དེ་ནས་ཁོང་ཚོ་དེ་ནས་ད་ལྟ་ད་ང་ཚོ་དེ་འདྲ་ལ་སྐྱེས་པ་རེད། དཔེར་ན་ཁོང་ཚོ་སྡུག་བསྔལ་མྱོང་བ་དང་ངས་དངོས་སུ་མཐོང་བ་དེ་འདྲ་ལ་སྐྱེས་པ་རེད་ཟེར་ནས་ཕར་ཞུས་ཡིན་ས་རེད། སྣང་བ་ཞིག་རེད་ལ། དེར། དེ་ནས་ད་དེའི་རྗེས་ལ་དེ་ནས་གལ་སྲིད་ད་བུད་མེད་དེ། གལ་སྲིད་ངའི་སྨོན་ལམ་དེ་འདྲ་མ་བཏབ་པ་ཡིན་ན། ང་ནི་སུམ་ཅུ་རྩ་གསུམ་དུ་སྐྱེས་ལ་ཨ་ནི་དེ་དག་ནི་ཡི་དྭགས་སུ་སྐྱེས་དེ་འདྲ་གསུངས་ཡོད་ས་རེད། དེ་རྗེས་ད་དེ་རྗེས་ལ་ཨ་ནི་ད། འདི་ཆགས་ས་ག་རེ་ཟེར་ག་རེ་ཟེར། ཟས་དང་ཅི་དང་དེ་ཚོ་ག་རེ་ཟེར། ད་འདི་ཞུས་ཚར་བ་ག་རེ་ཟེར། འདི་བཤད་ཚར་བ་ཡིན། དེ་ནས་དེ་རྗེས་ལ་དེ་ནས་ད་དེ་དག་ད་ཡི་དྭགས་དེ་ཚོ་དེ་ནས་ལོ་ག་ཚོད་ལོ་ག་རེ་ཟེར་ག་རེ་ཟེར། ཡི་དྭགས་ལོ་ཚོད་ད་ག་ཚོད་གནས་ཀྱི་རེད་ཟེར་ཏེ་ག་ཚོད་ཐུབ་ཀྱི་རེད་ཟེར་ཏེ་ད་དེ་སྐད་ཆ་དེ་རེད་བ། དེ་ཨ་ནི་དཔེར་ན། མི་ཡི་ཟླ་བ་གཅིག་དེ་ཨ་ནི་ཁོ་ཚོ་གི་ཉིན་ཞག་གཅིག་རེད་ཟེར། ཉིན་ཞག་གཅིག་ཡིན་ལ། ཨ་ནི་ག་རེ་ཟེར། ག་ས་མི་ཡི་ཟླ་བ་གཅིག་ནི་ཡི་དྭགས་ཀྱི་ཉིན་ཞག་གཅིག་ཡིན་ལ། ག་ས་ཟླ་བ་དེ་ཟླ་དང་ལོར་བརྩིས་པའི་ལོ་500་ནི་རེད་ཟེར། ལོ་500་ཐུབ་བོ་ཟེར་གསུངས་ཡོད་ར། ལོ་500་ནི་རེད། དེ་ནས་ད་དེ་རྗེས་ལ། ད་དེ་རྗེས་ལ་དེ་ཞུས་ཚར་བ་རེད། ག་ས། ཡི་དྭགས་ཀྱི་སྐོར་ལ་མདོར་བསྡུས་ཞུས་ཚར་བ་ཡིན། དེ་རྗེས་ལ་དེ་ནས་ད་དུད་འགྲོའི་སྐོར་ལ་མདོར་བསྡུས་ཞུས་པ་ཡིན་ན། དེ་ནས་དུད་འགྲོ་དེ་ལའང་དེ་ནས་ས་བཅད་རྣམ་པ་དང་པོ་བཞི་བཞག་ར། དེ་ཡང་དེ་ནས་ག་རེ་ཟེར། ག་རེ་ཟེར། ག་རེ་ཟེར། རྐང་མང་དང་། དེ་ནས་རྐང་བཞི། རྐང་གཉིས། རྐང་མེད། འོ་དེ་འདྲའི་བཞི་ཕྱེ་རེད། དེ་ནས་ད་དེ་ཚོ་ག་བ་ལ་གནས་ཀྱི་རེད་ཟེར་དེ་རེད། དང་པོ་དེ་ཚོ་ག་བ་ལ་གནས་ཀྱི་རེད་ཟེར་ན། ཆུ་དང་ཐང་དང་། ནགས་མཐའ་ཡི་ཨ་ནི་ག་རེ་ཟེར། དེ་རེད། གང་ལྟར་ད་ནགས་མཐའ་ཡི་སྤྱོད་ཡུལ་དག་ལ་ཡིན་ནོ་ཟེར། ད་ནགས་མཐའ་ཡི་སྤྱོད་ཡུལ་དེ་ཚོ་གནས་ཀྱི་རེད་ཟེར་དེ་རེད། དེ་ནས་ད་དེ་དག་གི་སྡུག་བསྔལ་ཅི་མྱོང་ཞེ་ན། ད་དེ་ཚོ་གི་སྡུག་བསྔལ་ག་རེ་མྱོང་གི་རེད་ཟེར་ན། ད་ཁ་ཤས་ཀྱིས་ཨ་ནི་དང་པོ་དེ་ར་ག་རེ་ཟེར། བཀོལ་སྤྱོད་ཀྱི་སྡུག་བསྔལ་མྱོང་བ་དང་། བཀོལ་སྤྱོད་ཀྱི་སྡུག་བསྔལ་དང་། དེ་ནས་ག་རེ་ཟེར། བསད་བཅད་ཀྱི་སྡུག་བསྔལ་དང་། དེ་ནས་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་འདྲས་གསུངས་ནས་ད་མྱོང་གི་རེད། དེ་དང་པོ་དེ་ག་རེ་ཟེར་ན། ང་ཚོ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཆ་ཚང་ཧི་མ་ལ་ཡན་རི་རྒྱུད་ཆ་ཚང་ཧ་གོ་བསྡད་ཡོད་ཅིག་རེད། དེ་ག་རེ་ཟེར། ད་མིའི་དབང་དུ་གྱུར། དཔེར་ན་དུད་འགྲོ་ཁ་ཤས་ཡོད་ར། ད་མིའི་རང་དབང་ཁོ་རང་རང་དབང་མེད་པ་ཅིག་མིའི་དབང་དུ་གྱུར་བསྡད་མཁན་དེ་དུད་འགྲོ་དེ་ཚོ་རེད། དེ་ཚོ་ཡང་དེ་ནས་མིའི་རང་དབང་དུ་གྱུར་པའི། དཔེར་ན་མིའི་རང་དབང་དུ་གྱུར་པའི་དུད་འགྲོ་དེ་ཇི་སྐད་དུ། དབང་མེད་གཞན་དག་བཟློག་པ་ལག་པ་དང་། ལྕག་དང་ལྕགས་ཀྱུས་བཏབ་པའི། བཏབ་སྟེ་བཀོལ། ད་དེ་ག་རེ་ཟེར། དཔེར་ན་ང་ཚོ་ད་ཧི་མ་ལ་ཡའི་རི་ཁུལ་དེ་ཚོ་དཔེར་ན་ད་དེ་གཡག་དང་དེ་ཚོ་ད་རི་ལ་སོགས་མང་པོ་ཅིག་ཡོད་ར། དེ་ཚོ་ལ་དེ་ནི་ཁོ་ཚོ་རང་དབང་མེད་པ་བྱས། དེ་སྒང་ལ་དེ་ནི་ང་ཚོ་གི་ད་ལྕག་དང་དཔེར་ན་ལྕག་དང་ལྕགས་ཀྱུ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཐོག་ནས་དེ་ནི་ད་སྣ་ཕུག་ཡག་ལ་སོགས་པ་དང་། དེ་ནི་ཞིང་རྨོ་ཡག་ཆེད་དུ་དེ་ནི་བེད་སྤྱོད་བཏང་ལ་སོགས་པ་དེ་འདྲའི་ཨ་ནི་མང་པོ་ཅིག་བྱེད་ཀྱི་ཡོད་པ་དེ་ཕལ་ཆེར་དེ་ལ་ཡོད་ས་རེད། དེ་ནས་དེ་རྗེས་ལ་དེ་ནས་ག་རེ་ཟེར། དེ་ནས་གཞན་དག་དེ་ག་རེ་ཟེར། སྲོག་བཅད་པའི། ད་སྲོག་བཅད་པ་དེ་ད་དེ་ཨ་ནི་ག་རེ་ཟེར། སྲོག་བཅད་པའི་སྡུག་བསྔལ་མྱོང་བ་དེ། ད་དེ་ཡང་དེ་ར་ག་རེ་ཟེར། དེ་ནི་ག་རེ་ཟེར་ན། དེ་ནི་རི་དྭགས་ལ་སོགས་པ་རྣམས་སོ། རི་དྭགས་ལ་སོགས་པ་རྣམས་ཏེ། ག་རེ་ཟེར། ཇི་སྐད་དུ། ཁ་ཅིག་མུ་ཏིག་ཁ་ཅིག་མུ་ཏིག་བལ་དང་རུས་པ་ཁྲག་ཤ་དང་པགས་པའི་ཆེད་དུ། ག་རེ་ཟེར། འཆི་བར་གྱུར། རེད་རེད། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར་ཞེས་གསུངས་སོ། ད་འདི་ཚོ་ང་ཚོ་དེ་ནས་ཁ་ཤས་དང་ཤ་ཟ་ཡ་ཆེད་དུ་དང་། དེ་ནས་ཁྲག་འཐུང་ཡ་ཆེད་དུ་དང་། དེ་ནས་ཁོ་ཚོའི་བལ་གྱི་ཆེད་དུ་དང་། དེ་ནས་ད་དེ་ཚོ་པགས་པ་ལ་སོགས་པ་ང་ཚོ་དགོས་ཡོད་ར། སྤུ་གུ་དེ་ཚོ་སྤུ་གུ་ཆུང་ཆུང་ཚོ་སྐྱེ་ཡོང་དུས་སུ་བེད་སྤྱོད་བཏང་ཡ། དེ་ནས་སྤུ་དེ་ཚོ་ལ་སོགས་པའི་ཆེད་དུ་དེ་ནས་ཁོ་ཚོ་བསད་ཡ་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ནི་བསད་པའི་ད་སྡུག་བསྔལ་དེ་མྱོང་གི་རེད་ཟེར་ཏེ་དེ་རེད། དེ་ནས་དེ་རྗེས་ལ་ཐ་མ་དེ་ད་ག་རེ་དེ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་མྱོང་བ་དེ་མྱོང་ཚུལ་མྱོང་གི་དེ་ད་ཕལ་ཆེར་དེ་ནས་རྒྱ་མཚོ་ཡི་མཚོ་ལ་གནས་པ་རྣམས་ཏེ། ཇི་སྐད་དུ། ཇི་སྐད་དུ། ཟས་སུ་དོང་དུ་གང་བབས་ཟ། ད་དེ་ག་ཚིག་འདི་འདུག་ར། ཞེས་གསུངས་སོ་ཟེར། ད་དེ་ཡང་དེ་ནས་ང་ཚོ་དཔེར་ན་རྒྱ་མཚོ་ཕལ་ཆེར་རྒྱ་མཚོ་ཆེ་ལ་གནས་མཁན་དེ་ཚོ་དེ་ནི་ད་ཉ་ལ་རིགས་ལ་སོགས་ལ་ནི་མི་འདུག་ད་ཉ་དང་ཐུམ་གཞན་དག་རྒྱ་མཚོ་ནང་གི་སེམས་ཅན་མང་ཆེ་བ་དེ་འདྲ་ཡོད་ར། དེ་གཅིག་གིས་གཅིག་ལ་ཕ་ག་རེ་ཟེར། དོང་ལ་སླེབས་མ་ཐག་ཏུ་བསམ་བློ་གང་ཡང་མ་བཏང་བར་ཐད་ཀར་ཟ་བསྡད་ཡ་དེ་འདྲས་ཅིག་ཡོང་གི་ཡོད་ར། དེ་ཚོ་ལ་ཕལ་ཆེར་ཤོད་ཀྱི་ཡོད་ས་རེད། དེ་ནས་ད་དེ་ད་ལྟ་ག་ས་ད་དེ་ལ་ནི་དུད་འགྲོའི་སྐོར་དེ་ནས་མདོར་བསྡུས་ཤིག་ཞུས་ཚར་བ་ཡིན། དེ་ནས་ང་རང་གི་ག་ས་ད་ཆོས་བཤད་དེ་དེ་ག་རང་དེ་ནས་མཇུག་བསྡུ་ཡིན། དེ་ནས་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཕྱིར། བྱམས་པ་དཔའ་བོས་ཇི་ལྟར་མཁྱེན་པ་ལྟར། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སརྦ་མངྒ་ལ།